དེ། Yeah, evening snack. Wow, say papaya shake. Papaya shake, milkshake. Papaya milkshake. Bread salad, bread. Wow. སྙིང་རྗེ་མོ་འདུག་བཟོས་སོང་ཟེར་ར་ཉོས། སྙིང་རྗེ་མ་ལ་མ་འདྲ་བ་ཨིན་གྷི་རི་ཌི་ཡེན་ཊི་གཞན་པ་བླུགས་ར་བཟོས་སོང་ཟེར་ཉོས། ཏུ་པས་ཉོས་སོང་། ཐམས་ཅད་དེ་ཤི། ག་རེ་ཨིན་གྷི་རི་ཌི་ཡེན་ཊི་མ་འདྲ་བ། མ་རེད། མ་འདྲ་ཅིག་བཟོས་སོང་ཟེར་ངས། ད་དེ་བྲེ་ཌ་ཨམ་ལེ་ཊི་ལ་མ་འདྲ་བ་ག་རེ་བཟོས། བཙོང་ཊ་མ་ཊོ་བླུགས། སྒོ་ང་མ་བླུགས་ནི། གཞན་པ་ཅིག་ཡང་བཟོས་དང་ཡུ་ཊུབ་ནང་འདྲ་མི་འདུག་ད་བཟོས་སོང་ཟེར། གལ་མ་ད། དེ་རིང་མུཌ་མི་འདུག་ཇེལ་ནེག་སི་ཊའིམ། ལགས་སོ། ད་ང་ཚོ་དེ་ཨེན་ཇོའི་བྱེད་དགོས་ལ། འདི་ཚ་པོ་འདི་ང་། པ་པ་ཤིན་ཏུ་ཤིན་ཏུ་བཟོས་ཤིག་དེ། ཧ་ཅི་ཟ། ཙེན་ལེ་ད་ག་རེ་འདི། ཙེན་ལ་ས་ག་རེ། དེ་རིང་ང་ནི་སྨན་ཁང་འགྲོ་དགོས་བསམ་སོང་ད་ར་ཡང་ཚོ་རོགས་པ། དོན་ཡོད་ཁོང་ཚོ་ནི་མ་འགྲིག་རེ་བྲོས་ཤག་ར་ནི་ནུ་རོགས་པ་གཞན་པ་འཇོག་དེ་ནི་ལས་ཀ་འདུག་ཨ་ནི་ག་རེ་ཡོད་རྒྱུ་དེ་ཁག་པོ་ཆགས་སོང་ཡ། སྨན་ཁང་འགྲོ་མེད། ག་ནི་ཚ་བ་འགྲོ་དང་གཞན་ཚོ་ནི་འབར་མི་འདུག་ར་ཡ། ཨ་ནི་ད་སྡུག་འགྲོ་ན་སང་ཉིན་ད་ཡང་ནུ་དགོངས་པ་ཞུ་དགོས་ཁེལ་གི་ཡ། གཞན་པ་དེ་རིང་དགོང་ཟས་ར་ཡ། དེ་རིང་འགྲོ་དགོས་བསམ་སོང་། ཨ་ནི་ག་རི་རག་མ་ས། ཨ་ནི་ཨོ་ཊོ་དང་འདུག་དང་འགྲོ་ན་བའི་གྲང་མོ་འདུག་ཡ། ཨ་ནི་ཡང་ཁོ་ཆམ་པ་སྡུག་འགྲོ་བསམ་ས། ཨ་ནི་དེ་རིང་འོ་དེ་གི་ཌོབ་དེ་བླུགས་ནས་བཞག་བཞག་རེད་ཡ། ཨ་ནི་སེ་ནི་རེ་སི་ཌོབ་དེ་མང་པོ་སྤྲད་མི་འདུག་ཞེ་ན་ཚོགས་འདུག་ཡ། ནང་སའིཌ་ཨི་ཕེག་ཊི་ཡོད་ཞེ་ན་འདུག་ཡ། ལུ་དེ་ཟ་བ་ནི་ཡ་ཡ། འདི་ཉོ་ཆ་རྒྱག་འགྲོ་ས་མིག་མ། ས་མིག་མ་ཉོ་ཆ་ཡན་ཚོ་རེད་ལེན་ཏེ། ལེ་སོ་ཡིན་ཧི་རོ། ད་ཅི་ཤི་མ་ཤི་ཉོས་ཚེ་དང་ར་ཤིན་དང་ཚང་མ་ཉོས་ར། བལ་དང་བལ། སྟོན་དང་ཧ། འདྲ་གཉིས་ཀ་ཞིག་ལ་ཆེ། ཨ་ཊ་ཀི་ལོ་5་ཉོས་ལེན་པ་ནི་ཀི་ལོ་5་དེ་རྒྱག་པོ་དང་ཡོད་ད། ཀི་ལོ་2་ཉོས་ར་ཡོད་ཤི་མ་ཤོར་གི། ཨ་ནི་ཡོ། འདི་ཡིན་པ། དེ་ཁོ་ར་ཆེ་དེ་ཉོས་འདུག་ལོ། ཨ་འགྲོ། ཐུག་པ་ཅིག་ཉོས་ཡིན་པ། ཐུག་པ་ཡག་པོ་འདུག་དེ་ངོ་ཚོ་འདི་ག་ཅིག་ཆེ་སོང་། ཆེ་པོ་ཉོས་ཤག་ཡ། ཆེ་པོ་ཉོས་ཡོད་པོ་འདུག་ད། མིག་མ་ཡོ། མིག་མ་ཡོ། ཊི་བེཊ་ཀི་ཆེན་ཡོ་རུབ་ཊོབ། དེ་སོ། ཀུར་སྟ་ཀེ་ཀུར་སྟ། ཝའོ། ཊི་བེཊ་ཀི་ཆེན་གྱི་མིག་མ་ཆུ་གི་ལའི་ཀུར་སོ་ས། ཀྲོ་སན་དེ། ཀྲོ་སན་ང་རང་ཁོང་ཚོ་ཕེ་རེཤ་བཟོས་མི་འདུག་ཀྲོ་སན་མ་རེད། དེ་ལ་ཕེ་རེཤ་སའི་ར་སྤྲད་དགོས་ལ། ཨོ་ད་འདི་བྱེད་ཤི། ཁྱི་དེ་ར། ཊི་བེ་ཊན་ཀུཆ། རུབ་ཊོབ། རུབ་ཊོབ། ཅོག་ལེཊ་ཆ་ས། ཆིས་ཀེག། ཆིས་ཀེག། ཝའོ། ད་ས་རེ་ནའི་སི། ཐེང་ཀིའུ་མིག་མ་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་འདི་ག་སབ་ཇི་རེད། སབ་ཇི་ཉིན་ཤོར་རེད་ད། ཁོ་ཁ་གར་ཉོས་ཤི་ད་ར། ང་ཚོ་འདི་ཚང་མ་ཉོས་ཤི་ད་ནི་འདི་ད་ལ་མེད་ད་ཡིན་ཉོས་ཤི། འདི་ཞིམ་པོ་ཏིས་ད་ནང་ལུག་ར། ཞིམ་པོ་འདུག་ཙོང་འདི་ཏིས་ཁྱེར་ར་ར་ཧེ་ར་ཉོས། ཙོང་ཀི་ལོ་1་ལ་སྒོར་མོ་40་རེད། ཀི་ལོ་2་ཉོས་པ་ཡང་། ཀི་ལོ་2་ལ་སྒོར་མོ་50་རེད། 2་ལ་50། ཨ་མ་ནི། ཚང་མ་ལ་གོང་ཆེན་པོ་རེད། ཏིས་ཤི། ཨ་འདུག་སེ་ནི་ང་དེ་བུ་ཉ་འདི་དང་ད་ཁ་ལ་སུ་ཡོད་དེ། ཝའོ། ཅི་རེད་ས། དེ་སར། ཧ་ཁྲོ། ང་ཚོ་ཊི་བེཊ་གི་རུབ་ཊོབ་ཡོད་ར། རུབ་ཊོབ་རྣམས་ལ། ད་དྲི་རོ་ཞིག་ག་རེ། ཀོ་ཧྥི་དང་དེ་འདྲ་མཉམ་དུ་ཟ་ཡ་བྱེད་དུ་ཡོད་དེ་འདྲ་ཞིག་ང་མོ་ཏག་ཏག་ཞིག་ཡག་པོ་བཟོས་ཤག་ཞིམ་པོ་འདུག་ལེ། Thank you. ཟ་འོ་སོང་ཟ་ཡིན་ཟ། Thank you. ང་ཉི་མ་ནས་བྱས་མ་ད། ད་མང་མ་ཟ་དྲི། ག་ཡིན། ག་ས་སམ་ཟ། ཁོ་ཚོ་ཊི་བེཊ་ཀི་ཆེན་རུབ་ཊོབ་ལ་ཁོ་ཚོ་ད་ག་ས་འདི་ངས་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ཤེར་བྱས་ཡོད་རེད། ཁོ་ཚོ་རུབ་ཊོབ་ལ། ཉི་མ་ཡིན་ན་ཀེག་དང་། ག་ལ་བ་རེད། ག་རེ་གཞན་པ་དེ་མིང་ག་རེ། ཀྲོ་སན་དང་ད་ལྟ་བེ་ཀ་རི་གི་ཨའི་ཊམ་ཞེ་དྲག་ཡོད་མ་ར། ཁོ་ཚོ་ཡོད་མ་ར་ཉེ་ནས། ད་ཁོ་ཚོ་ད་ལྟ་ཊི་བེཊ་ཀི་ཆེན་རུབ་ཊོབ་ལ་ད་ཀོ་ཧྥི་མཉམ་དུ་ལ་ནི་བེ་ཀ་རི་གི་ཨའི་ཊམ་དེ་འདྲ་བཞག་ཡ་རེད་ཤག་ལེ། ཡང་འདི་མ་གཏོགས་ག་རེ་བར་ཐ་ཌེ་ཀེག་དང་དེ་འདྲ་ཨོ་ཌར་སྒྲིག་དེ་འདྲ་མ་རེད། ཁོ་ཚོ་ཀོ་ཧྥི་དང་ད་ཇུས་དེ་འདྲ་མཉམ་དུ་ལ། ག་ལ་བ་རེད། སའིཌ་ང་ཚོ་ག་ལ་བ་རེད། ཀེག་དང་དེ་འདྲ་ཟ་གི་འདུག་དེ་འདྲ་རེད་ཤག་ཀྲོ་སན་དང་ཚང་མ་འདུག་ད་ང་ཚོ་དེ་རིང་ཀེག་མི་མ་ཡི་ཀེག་སྤྲད་ས་ལ། སང་ཉིན་ནས་ཀྲོ་སན་སྤྲད་པ་རེད། Thank you. ལགས་སོ། ཨོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. བུ་ཆུང་པད་མ། ད་ང་ཀེམ་ཤོ་གི་རྒྱབ་ལོགས་ལ་ད་ང་ཚོ་ ཨེ་ཤི་ཡའི་ལྡུམ་ར་གར་ཌེན་ཨེ་ཤི་ཡ་གི་ཨ་ནི་འདུག་བྱས་ནས་ཟ་ཁང་ལ་འདུག་བྱས་ནས་བསྡད་དེ་ཡོད་ད་ལྟ་ར། ཨ་ནི་ང་མཉམ་དུ་ལ་འདུག་བྱས་ནས་ད་ལྟ་ཉི་མ་ལགས་ཁོ་རང་མདུན་ལ་བཞུགས་བསྡད་ཡོད་རེད། ཨ་ནི་ད་ལྟ་ཉི་མ་ལགས་ཀྱིས་འདུག་བྱས་ནས་ང་ཚོ་ད་དེ་རིང་ཞལ་ལག་ལ་འདུག་བྱས་ནས་སྐད་བཏང་སོང་ར། བྱས་ཙང་ཉི་མ་ལགས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཞལ་ལག་ངའི་མདུན་འདི་ལ་ད་ཞལ་ལག་བེད་ཁོ་རང་སྣ་ཁ་འཛོམས་འཛོམས་གྲ་རྒྱས་པོ་ཞེ་པོ་ཅིག་འདུག་བྱས་ནས་སྟོན་གྱི་འདུག་ར། ཞལ་ལག་གསར་བ་དེ་འདི་ཡང་འདུག་ཨའི་ཊམ་གསར་བ་རེད་བ། ད་ཨའི་ཊམ་ལབ་ན་ང་ཚོ་གི་ཞལ་ལག་གསར་བ་དེ་འདྲ་འདུག་ཨ་ནི་ཁོ་རང་གིས་འགྲེལ་བཤད་རྒྱག་གི་རེད་ར། ཁ་ལག་འདི་འདི་རེད་ལབ་ནས་ཁོ་རང་གིས་ངོ་སྤྲོད་བྱེད་ཀྱི་རེད། ཨ་ནི་ད་ངེད་ཀྱི་གཟིགས་མོ་གཟིགས་མཁན་འདི་ཚོ་ནི་བེལ་ཀོབ་ཕེབས་ཀྱི་ཡོད་ན། ཨ་ནི་འདི་སྔོན་ནས་ཞུས་པ་ནང་བཞིན་ར། གར་ཌེན་ཨེ་ཤི་ཡ་འདུག་བྱས་ནས་ཁོ་རང་ཚོ་ད་ལྟ་ཀེམ་བཞི་པ་གི་ད་ལྟ་ང་ཚོ་གི་ཕུཌ་ཧབ་ཡོད་ར། ཞལ་ལག་མཆོད་ས་དེ་རྒྱབ་ལོགས་འདི་རང་ལ་ཡོད་རེད་ར། ཨ་ནི་ཁྱེད་རང་ཚོ་ཕེབས་ཀྱི་ཡོད་ན་ཨ་ནི་ཞལ་ལག་མཆོད་ན་ཞལ་ལག་མཆོད་ག་སླེབས་ན་འགྲིག་གི་རེད་ལབ་ཞུ་ཡ་ཡིན། ཞལ་ལག་ཡག་པོ་དེ་འདུག་ད་ལྟ་ར། ད་ལྟ་ཨའི་ཊམ་རེ་རེ་བྱས་ནས་ཁོ་རང་གིས་ངོ་སྤྲོད་བྱེད་ཀྱི་རེད། ཨ་ནི་ཚང་མ་གཟིགས་རོགས་གནང་། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ཡུ་ཊུབ་པར་བུ་ཆུང་ནོར་བུ་ལགས་འདུག་སེ་དེ་རིང་འདི་ལ་སྐད་བཏང་ཡིན། བཏང་དགོས་ཡ་རྒྱུ་མཚན་གཙོ་བོ་དེ་གང་ཡིན་ལབ་ན། ཨ་ནི་བུ་ཆུང་ནོར་བུ་ལགས་ཡིན་ན་ད་སྔ་མ་ནས་ང་ཚོ་ངོ་ཤེས་ཡོད་རེད། ཨ་ནི་གར་ཌེན་ཨེ་ཤི་ཡ་སྐུ་ཤ་ན་ག་འགོ་བཙུགས་ནས་སྦེང་ལོར་ནས་ནི་ཁོ་རང་ག་དུས་ཡིན་ན་ད་ང་ལ་ཡོད་སག་པོ་སྤྲད་ཧེ་ཡོད་རོ། ཨ་ནི་ཁ་སང་ང་ཚོ་འདི་དང་པོ་འགོ་བཙུགས་དུས་ཙམ་པ་ལ་ཁོ་རང་ལབ་ཀྱི་ཡང་འདི་ཉིན་མོ་དེ་ལ་དཔེ་དེ་བྱས་སོང་། དེ་རིང་ང་ཚོ་དམིགས་བསལ་བྱས་ཀྱི་ད་ཞལ་ལག་ཅིག་བཏང་འདུག་སེ་བྱེད་དགོས་བསམ་ས་དེ་ཉིན་ནས་ཆགས་ཀྱི་འགྲོ་གི་ཡོད། ཡིན་པ་ཡིན་ན་ཡང་ད་བྲེལ་བ་ཆགས་བྱས་ཨ་ནི་འདི་བྱས་མ་སོང་། ཨ་ནི་དེ་རིང་འདུག་སེ་བྱས་བཏང་ཡིན། དེ་རིང་ཁ་ལག་མཉམ་དུ་ཟ་བའི་ཞོར་ལ་ཨ་ནི་ང་ཚོ་ཁ་ལག་ད་དེ་རིང་ག་རེ་ཟ་ཡ་ཡིན་ལབ་ཡ་ཅིག་ཡོད་ར། དེ་མཉམ་དུ་མར་འགྲེལ་བཤད་ཏོག་ཙམ་རྒྱག་ཡ་ཨ་འདྲ་ངེད་གཉིས་ཕྱིན་པ། ཨ་ནི་ག་འདྲ་བྱ། དང་པོ་དེ་ལ་འདི་ཀོ་ཐེ་མོག་མོག་ལ་ད་ང་ཚོ་གར་ཌེན་ཨེ་ཤི་ཡ་གི་སི་པེ་ཤལ་ཡ་ཡིན་རོ། ཨ་ནི་འདི་འདྲ་བོ་ཆ་མཚོན་པ་ཡིན་ན་ད་སྦེང་ལོར་ནང་ལོགས་ལ་ད་དམིགས་བསལ་གྱི་རྒྱ་གར་གྱི་ད་ཀ་སི་ཊོ་མར་ལབ་དགོས་རོ། འདི་ཚོ་གི་ཨ་ནི་གཅིག་ཟ་ཚར་བའི་གཞུག་ལ་ད་ཁོ་ཚོ་དཔེ་དགའ་བོ་བྱས་འདུག་རོ། ཡང་ཅིག་ཧང་སང་ཡ་གི་ཨོ་ཌར་བཏང་འདུག་འདི་ད་ལྟ་བེ་ལ་ཀོ་པི་ནང་ལོགས་ལ་ཕལ་ཆེར་ཐེངས་མ་དང་པོ་ཡིན་གྱི་རེད་བསམ་འདུག་ང་ནོར་མེད་ན། འདི་ཧང་སང་ཞིམ་པོ་ཡོད། འདི་ལ་ཀུ་ཤུ་རྣམ་པ་ཡིན་ན་རེད། ད་ད་ལྟ་བར་དུ་ལ་འདི་ཚོད་ལྟ་བྱེད་མཁན་ཚང་མ་དཔེ་དགའ་བོ་བྱས་འདུག་འདི་ག་རེ་གལ་སྲིད་ཊ་རའི་གནང་མེད་པ་ཡིན་ན། ཚོད་ལྟ་གནང་ག་ཕེབས་རོགས་གྱིས། གཞན་པ་ད་འདི་འདྲ་བོ་ཡིན་པ་ན་མ་ལ་ཐང་ལབ། ད་མ་ལ་ཐང་ལབ་ཡ་དེ་ད་མི་ནི་ཧོཊ་པོཊ་ལབ་ར། ད་ང་ཚོ་འདི་འདྲ་བོ་ཅིག་རེད། ཨ་ནི་རྫ་མ་ནང་ལོགས་ལ་བཟོ་གི་ཡོད། ད་འདི་འདྲ་བོ་ཡིན་པ་ཡིན་ན་ང་རང་ཆུང་ཆུང་སྐབས་སུ་བོད་ནང་ལོགས་ལ་འདི་མང་པོ་ཟ་ཡོད། ཨ་ནི་དཔེ་དགའ་བོ་ཡོད། ཨ་ནི་འདི་འདུག་སེ་བྱས་བྱས་ད་ང་ཚོ་ད་ལྟ་ཕལ་ཆེར་བེ་ལ་ཀོ་པི་ནང་ལོགས་ལ་འདི་གཅིག་པ་ཡིན་གྱི་རེད། ང་མཐོང་མ་སོང་ར། ཨ་ནི་འདི་ལ་དཔེ་ཞིམ་པོ་ཡོད་ར། འདི་དམིགས་བསལ་ཅིག་ཡིན། ཨ་ནི་འདི་མཉམ་དུ་ལ་ཀོ་རི་ཡ་གི་ར་མེན། ཨ་ནི་ཚང་མ་ཧ་གོ་ར། འདི་མཉམ་དུ་ལ་འདི་ཀོ་རི་ཡ་གི་ཀིམ་བབ། ད་ང་ཚོ་གཞོན་སྐྱེས་མང་པོ་ཅིག་དགའ་བོ་བྱེད་བསྡད་ས་དང་འདི་ཞིམ་པོ་ཡོད་རེད། འདི་འདྲ་བོ་ཡིན་པ་ཡིན་ན་ཧྲི་ཅོག་ཙི་ལབ་རེད། ད་རྒྱ་སྐད་སྒང་ལ་ལབ་པ་ཡིན་ན་བོད་སྐད་ནང་ལོགས་ལ་ད་ལྟ་ཞེ་དྲག་མགོ་ཚོས་མ་སོང་ར། ཨ་ནི་ཁ་ཤས་རྐང་ཅོག་ཙི་ལབ་རེད། དབྱིན་སྐད་སྒང་ནི་ཝན་ཊོན། འདི་འདྲ་བོ་ཡིན་པ་ཡིན་ན་ཡང་འདི་ལ་ཕལ་ཆེར་གསར་བ་ཅིག་རེད། འདི་དམིགས་བསལ་བོད་ནས་སླེབས་རྒྱུ་དེ་ཚོ་དཔེ་དགའ་བོ་བྱེད་ཀྱི་ཡོད་རེད། སོ་སོ་ཚོད་ལྟ་བྱེད་མཁན་ཅིག་བྱས་ན་དེ་དཔེ་ཞིམ་པོ་ཡོད་རེད་རོ། འདི་འདྲ་བོ་ཡིན་པ་ཡིན་ན་ང་ཚོ་འདི་རེད། ག་རེ། ཁིའུ་ཀམ་བར་ས་ལ་ཌི་ལ། ཨ་ནི་འདི་བཟོ་སྟངས་དེ་འདི་ས་ལ་ཌི་རེད། ཡིན་པ་ཡིན་ན་བཟོ་སྟངས་མ་འདྲ་བ་ཅིག་བྱས་བྱས་ད་འདི་ལ་ག་རེ་ལབ་དགོས། ང་ཚོ་བོད་ནང་ལོགས་ནས་བཟོ་སྟངས་བྱས་བྱས་བཟོ་རྒྱུ་དེ་འདྲ་རེད། ཨ་ནི་འདི་འདྲ་བྱས། གཞན་པ་སི་ཛི་ལར་རའིཊ། སི་ཛི་ལར་ལས་ལ། ནེག་སི་ང་ཚོ་ད་སྐད་གྲགས་ཆེ་ཤོས་ཀྱི་ཁ་ལག་ཅིག་ཡོད་རེད་བ། གཞི་ནས་ལབ་ཀྱི་རེད། དུ་བ་དང་ཚང་མ་བཞུགས་ཡོད་རེད་ད་དེ། ད་དེ་ངས་ཁོ་རང་ཐེས་ངན་པ་ཡོད་རེད་ད། ཡིན་ན་ཡང་ད་ཁ་ལག་དཔེ་ཞིམ་པོ་ཡོད་རེད་ད། ཨ་ནི་འདི་གཅིག་པོ་མ་རེད། ད་འདི་མ་ཡིན་གྱི་ཁ་ལག་དཔེ་མང་པོ་ཡོད། ཨ་ནི་ཁ་ལག་དེ་ཚོ་དམིགས་བསལ་གྱི་ཨ་ནི་ཏོག་ཙམ་ད་འདི་ལ་ཉུང་ཉུང་ཡོད་རྒྱུ་འདྲ་བོ་ཡོད། ཟ་ཁང་གཞན་པ་ནང་ལོགས་ལ་ག་ཚོད་མེད་པ་འདྲ་བོ་ང་ཚོ་འདི་ལ་བཞག་ཡ་ཐབས་ཤེས་བྱེད་ཡིན། ཨ་ནི་ད་ལྟ་ དམིགས་བསལ་གྱི་འདི་ལབ་སོང་། འདི་འདྲ་བོ་ཡིན་ན་ད་སྐད་གྲགས་རེད། ང་ས་ཡ་སྐད་གྲགས་ཡོད་རེད། འདི་ལ་སི་ཛི་ལར། སི་ཛི་ལར་ནང་ལོགས་ནས་བཟོ་སྟངས་དེ་ཡང་ང་ཚོ་ད་བོད་ནང་ལོགས་ནས་བཟོ་སྟངས་ཀྱི་ཡོད་ར། འོ་དེ་ག་རང་གི་བཟོ་རྒྱུ་དེ་ཅི་གང་ཡིན་ལབ་པ་ཡིན་ན་ངས་ཁྱེད་ཀྱི་སྔ་མ་བཤད་པ་དེ་ད་རྒྱ་ནག་རང་ལ་ཁ་ལག་རྒྱང་གི་ལབ་རྒྱུ་ར། བཟོ་སྟངས་དེ་དེ་ག་རང་གི་འདི་ཏོག་ཙམ་དྲི་མ་དཀའ་ལས་ཁག་པོ་ཡོད་རེད། ཡིན་པ་ཡིན་ན་ཁ་ལ་དངོས་གནས་དཔེ་ཞིམ་པོ་ཡོད། ད་འདི་གཅིག་པོ་མ་རེད། དེ་མིན་གྱི་ཞོགས་ཇ་ཉིན་གུང་ཁ་ལག་ཨ་ནི་དགོང་དག་ཁ་ལག་ཆ་ཚང་རག་ཡོད། རྣམ་པ་ཚོ་འདི་ལ་ཕར་གོང་ཚད་སྒང་ནས་ཡིན་ན་ཚད་ལྡན་ཡོད། ག་རེ་ཡིན་པ་ཡིན་ན་དཔེ་ག་ལབ་དགོས་སྤུས་དག་པོ་ཡོད། ཨ་ནི་ང་ཚོ་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ན་རེད། གང་འདི་ཡོད་རེད་བ། ཨ་ནི་རྣམ་པ་ཚོ་གིས་གང་མང་མང་རྒྱབ་སྐྱོར་ལ་ཕུལ་རོགས་བྱེད་ཤག་ཡིན། ཨ་ནི་གཞན་པ་ཅིག་ལ་མཐའ་མ་དེ་ལ་བཤད་ལ། ཨ་ནི་བེ་ལ་ཀོ་པི་ནང་ལོགས་ལ་ཡར་མར་ཁ་ལག་དགོས་ཡ་ད་དེ་འདྲའི་ག་རེ་ཡོང་པ་ཡིན་ན་ང་ཚོ་ལ་ཨོ་ཌར་བཏང་ན་ཡར་མར་སྐྱེལ་ཡོད། ཌི་ལི་ཝ་རི་བྱེད་ཡོད། ཨ་ནི་ཌི་ལི་ཝ་རི་དེ་ག་ཚོད་བི་དེ་1000་སྒང་ལ་འགྲོ་བ་ཡིན་ན་ཨ་ནི་ཧྥི་རི་ཌི་ལི་ཝ་རི་རོ། ཨ་ནི་གང་ཐུབ་ཐུབ་ང་ཚོ་གི་ད་སར་བྷི་བྱེད་ཐུབ་ཡ་དེ་འདི་བྱེད་གི་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། དམིགས་བསལ་གྱི་བུ་ཆུང་ནོར་བུ་ལགས་ཨ་ནི་དེ་རིང་བསྐྱར་དུ་འདི་ལ་ཕོག་དེ་དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ་ཤག་ཡིན། ཨོ་ད་ང་ཚོ་ཊེ་སི་ཊི་བྱས་རེད་ལས་ཟ་ཡ་རེད་ལས་ད་དེ། འོང་གོ་དོ་དེ། ཨོ་དེ་ཡོད་དེ་ལས་འགྲོ་གོ། ཨོ་ད་ང་ཚོ་ཉི་མ་ལགས་ཀྱིས་ད་ཅི་དེ་དཔེ་ཁ་ལོ་རེད། ཀོ་ཏེ་ལས་དེ་ཁ་ན་སླེབས་ས་ན་རང་ཡང་བསྐྱར་ཡང་བསྐྱར་གོ་ནས་འདུག་རེད་ལས་ས། ད་ང་ཚོ་དེ་ཊ་རའི་བྱེད་དགོས་ར་ཡང་། ད་དེ་ང་དེ་རོགས་བྱས་ན་ཕར་སི་ཊི་ཊའིམ་ཡིན་ར། ཚ་བོ་ཚ་མཁན་མ་ར་ཡང་། ཚ་བོ་ཡོད་རེད་ད་རེད། ཀི་རི་སི་པི་འདུག་ར། ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ད། ཁ་ལ་ལྕེ་ལ་ཚར་བཞུགས་ན་ད། ད་ཞིམ་པོ་མི་འདུག་ལ་ཉི་པའི་ཁམ་པོ། ཞིམ་པོ་འདུག་འདི་ཅིག་བཏང་ར། འདི་ག་རེ་ཅི་ཀིན་རེད། དེ་བབ། ཞིམ་པོ་འདུག་ཞིམ་པོ་འདུག་ནི་ཤོག་མ་འདུག་བས། ཀིམ་བབ་བས། ད་ཀིམ་བབ་ང་ཟེར་བོར་ལ་ཧོ་ཡ། ད་ལྟ་བ་ར་ག་འདི་འདུག་སུ་སུ་ཉན་འདུག་ལྟའོ། འདི་ཝེཇ་ཀིམ་བབ་ཡིན་ས་ར། ཝེཇ་ཀིམ་བབ། ཨོ་སི་ལེ། འབྲས་ཀྱི་ཊེག་སི་ཅར་དེ་ཞིམ་པོ་འདུག་རེད། དེ་ལ་འཇམ་པོ་འདུག་འཇམ་པོ། འདི་ཡག་པོ་འདུག་ད། དེ་ཀིམ་བབ་ས་ལ། ད་ཚང་མ་ང་ལ་ལྟ་དེ་ཟེར་བས། ཟ་ད་ཟ་ཡང་ཟ། ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་དངོས་གནས་ཁ་ལག་ཞིམ་པོ་འདུག་ལ་ཡིན་ཚེ་ཆོ་ག་ཕེབས་ཤོག་ཀོ་ཏེ་མོག་མོག་དེ་ཡིན་གཅིག་མིན་གཅིག་ཊ་རའི་བྱེད་ག་ཕེབས་ཤོག་ཨ། ཀོ་ཏེ་མོག་མོག་དང་སྤྱིར་བཏང་ནས་ཁ་ལག་ཞལ་ལག་ཚང་མ་ཞིམ་པོ་འདུག་ཨ་ནི་ཁྱེད་རང་ཚོ་སྦེ་ལ་ཀོ་པི་བཞུགས་མཁན་ཡིན་ན་ཨ་ནི་ཞལ་ལག་དེ་གྷར་ཌེན་ཨེ་ཤི་ཡ་ཀེམ་ཤུ་ད་ནང་ང་ཚོ་གི་གོལ་ཌེན་ཊེམ་པལ་གྱི་འགྲམ་ལ་ཡོད་རྒྱུ་གི་ཕུཌ་ཧབ་ལ་ཨ་ནི། ཁྱེད་ཚོ་ཞལ་ལག་མཆོད་ག་ཕེབས་ཤོག་ལབ་ནས་ཞུས་ཡོད། ཞལ་ལག་དེ་སྣ་ཁ་འདྲ་མིན་མང་པོ་འདུག་ར། ཨ་ནི་བུ་ཁ་རེ་ཀིམ་བབ་མཆོད་མཁན་ནི་ཀིམ་བབ་དེ་འདུག་ད། ར་ངེད་ཀྱི་གཟིགས་མོ་གཟིགས་མཁན་ཚོ་ང་ཀེ་ཧྥེ་ལ་ཀིམ་བབ་མཆོད་མཁན་ཕེབས་མཁན་ཤོད་ཀྱི་འདུག་ཡ། དེ་ལ་ཕེབས་ནས་འདུག་དེ་ལ་ཀིམ་བབ་འདུག་ད་དེ་གྷར་ཌེན་ཨེ་ཤི་ཡ་ལ་ར་བ། ཀིམ་བབ་འདུག་དེ་ནང་བཞིན་གྱི་ད། འདི་ག་རེ་ལབ་སོང་མིང་ག་རེ། ཝོན་ཊན། ཝོན་ཊན། ཝོན་ཊན་རེད་ལབ་སོང་ར། ངས་དང་པོ་ག་རེ་བསམ་སོང་ལབ་མོག་མོག་རེད་བསམ་སོང་ཡ། འདི་བཟོ་སྟངས་མ་འདྲ་བ་རེད་ཟེར་བ་ཅེ། མོག་མོག་འདྲ་བོ་འདྲ་བོ་འདུག་ད་ཡིན་ནའི། མོག་མོག་ལས་ཆུང་བ་འདུག་འདི། ར། སེང་ད་ཞེ་དྲག་བསམ། ཡག་པོ་འདུག་འདི་ག་རེད། འདི་མ་ལ་ཐང་། མ་ལ་ཐང་། ཡ། མི་ནི་ཧོཊ་པོཊ། མ་ལ་ཐང་ལ་མི་ནི་ཧོཊ་པོཊ་རེད་ལབ་འདུག་འདི་ག་བ་གི་ཁ་ལག་རེད། འདི་རྒྱ་མི་ཁྱེད་ཀྱི། ཨ་ལེ། ད་ང་ཚོ་ད་ལྟ་ཊེ་བལ་སྒང་ལ་ཆའི་ནིས་དང་ཀོ་རི་ཡན་དང་ཊི་བེ་ཊན་དང་ཚང་མ་ཚུད་དུས་ད་ཁ་ལག་ཚང་མ་དེ་ལ་ང་ཚོ་ཨེ་ཤ་ཡི་ཁ་ལག་ཚང་མ་དེ་སླེབས་བསྡད་ཤག་ར། འདི་ཀོ་རི་ཡ་བྱས་ར། ང་ཚོ་བོད་པའི་ཀྲིང་མོ་བྱས། ཨ་ནི་ཀོ་ཏེ་མོག་མོག་བྱས། ད་ཁེངས་བསྡད་ཤག་ད་ང་ཚོ་དེ་ཊེ་བལ་སྒང་ལ་ར་ད་མི་གཅིག་གཉིས་གསུམ་བཞི་ལྔ་ཨེ་ཊེག་བྱས་རེད་ལས་འདི་ག་ལ། ལགས་སོ། ཨ་ནི་ང་ཚོ་ཟ་གི་ཟ་ཆུ་ར། ཚང་མ་མུ་མཐུད་ནས་བྱེད་ག་རེ་ཞལ་ལག་མཆོད་ག་ཕེབས་ཤོག་ལབ་ནས་ཞུ་ཡས་ཡིན། ང་ཚོ་གྷར་ཌེན་ཨེ་ཤ་ལ། ལགས་སོ། འདི་ནི་ཞལ་ལག་ལ་འདུག་བྱས་ནས་ཉི་མ་ལ་སྐད་བཏང་བ་སྙིང་ཐག་པ་ཐུགས་རྗེ་གནང་། དེ་རོགས་པ་མང་པོ་ཡོད་མཉམ་དུ་ར། ལགས་སོ། ཨོ་ཁེ། ཨོ་ཚང་མ་ལ་སྐད་དུ་བཀྲ་ཤིས་བདེ་ལེགས། ཨ་ནི་Welcome back to our YouTube channel ར། ད་དེ་རིང་གཟའ་ཕུར་བུ་བྱས། ཨ་ནི་ནུ་དགོངས་པ་ཞུ་ཁེལ་སོང་ཡ། དེ་ད་བེ་བི་སྨན་ཁང་སྟོན་ག་འགྲོ་ཡིན་པ། ད་ཁ་སང་ནས་བཞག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 ་ཕྱི་ཟླ་7པ་ནས་བྱས་བཞག་བཞག་བཞག་ཡིན་པ། ཏིས་ན་དྲག་ན་དྲག་འགྲོ་ཆིག་ད་ཡ། ད་འདི་ད་འདི་འདུག་ག་རོགས་ཏིས་སྡུག་ཅག་པའི་དགའ་ཞིག་ད་ད་ཡ། སྣ་ཁུང་མར་མིད་པ་ནང་ལོགས་ལུད་པ་ཡོད་རྒྱུ་ཅིག་ཡ། འོ་འདི་དགའ་ཞིག་སྣ་ཁུང་ནང་དང་ང་ཚོ་ན་སལ་འདི་བླུགས་ནས་ཁོ་སངས་ཀྱི་འདུག་ད་ར། ད་མིད་པ་ནང་ལོགས་ཁོ་རང་ཅིག་དགའ་དེ་ཞིག་ཁོ་ཡ། འཁོར་འཁོར་འཁོར་ལ་ཡོད་ད། ཅིག་གང་ལ་ད་ད་ཡི་བཙོག་པ་ཡང་བག་མི་འདུག་ཡ། ད་སྟོན་སི་མ་བྱས་ན་ཡང་འགྲིག་འགྲོ་འགྲིག་འགྲོ་བཞག་བཞག་ལ་ཡང་རྗེས་ལ་ཞེད་སྣང་ཚོ་ཆགས་ན་ཚར་ར། འོ་འདི་གི་ཨ་ནི་ད། འོ་འདི་ད་དེ་རིང་སྨན་ཁང་སྟོན་ག་འགྲོ་བཞག་ཡིན་པ། ད། ཌོག་ཊར་ག་ལ་ད་ཡི་ར། ང་ཚོ་ད་སྨན་ག་འགྲིག་འདུག་ཁ་སང་སྨན་ཁང་འདི་ད་འདི་རེད་ག་རེད། སྤུ་གུ་ཌོག་ཊར་མ་རེད། ད་འདི་སྤྱི་བཏང་གི་ད་ངས་ཤི་ད་འོ་འདི་ཌོག་ཊར་གི་གཞུང་སྨན་ཁང་ལ་ཌོག་ཊར་ད་འོ་འདི་རེད་ཡ། འོ་འདི་གི་ད་སི་ནི་རེས་ཌོག་ཊར་ས་སི་ནི་རེས་གི་ཞུ་ཞུ་ཕེབས་མ་སོང་ཡ། མོ་ག་ཡ་ཁོ་ལ་གཉིད་མང་ང་ཅིག་ཁུག་བཅུག་འདུག་ཡ། འོ་འདི། ཨ་ནི་འོ་འདི་ད་དེ་རིང་སྐུ་ཞབས་ནང་འདྲེ་ཨོ་ཊོ་ནང་འདྲེ་ཡ། ཨ་ནི་ག་རི་ང་ཚོ་རོགས་པ་ནི་ལས་ཀ་ཡོད་ལ་ས། ཨ་ནི་ཁག་པོ་ཆགས་སོང་། ཨ་ནི་སྦག་སྦག་ནང་ལ་ནི་ཡང་གཞན་ཚོ་ད་སི་ཊི་ནང་ལ་འདྲེ་ར། ཨ་ནི་ཅི་གང་ལ་ག་རེ་རླུང་བུ་གཞན་ཚོ་གེ་ད་སྦག་སྦག་ལས་ད་ཏིས་ཨོ་ཊོ་དྲག་ཡོད་ར། འོ་འདི་གི་ལགས་སོ། ཨ་ནི་ད་ཞོགས་ཇ་ཟ་དུས་ང་རང་ཞོགས་ཇ་ག་ཟ་ད་ར། ད་ཨེ་བ་ཀ་ཌོ་ཊི་ག་དང་ཨ་ནི་སྒོ་ང་ཟ་རེད། ཨེ་བ་ཀ་ཌོ་ཕྱེད་ཀ་ཟ་ཡིན་པ། ཕྱེད་ཀ་ཟ་ཤི། ད་ཁོ་ལངས་ཚར་ས་དེ། ཁོ་ལངས་ར་ཁ་ཅིག་ཞིག་ལ་ད་དེ་རིང་ད། ཁ་སང་ཡང་སེན་མོ་གཏུབ་གཏུབ་ཡིན་ད་ར། ཡང་སེན་མོ་དེ་ལྷ་ཡ་ས་ནོ་བར་ཤ་འོ་གི་ཤི། ལྟོས་ད་དེ། ནོ་པག་པོ་འོ་ཤི་ཤི། ལྟོས་ད་དེ། བོ་རོ་པ་ལ་སི་ཊིག་བོ་རོ་པ་ལ་སི་ཊིག་ཤ་ར་དེ། ད་འོ་ནོ་ཙི་གཏོང་བ་འདུག་ད་ར་ཡ། དེ་ཚོ་འབུ་སོགས་རྒྱག་རྒྱུ་ཡིན་ན་ཧང་མགོ་ཚོས་མ་སོང་། དེ་ཡང་ངན་པ་ཅིག་བྲིས་ཤིག་ཁོ་རང་ཡ། དེ་སེན་མོ་དེ་འོ་ལ་གཏུབ་ཤ་ར། ད་དེ་ཨ་སོང་ཁོ་ད་ཕོན་ད་ལྟ་ཡིན་པར་གོ། ད་ཐང་ཞོགས་ཀ་ས་ར་འགྲོ་ཆུ་ཚོད་9་ད་ཆགས་སོང་ཟེར། ཞིམ་པོ་ད། འདི་ད་སྒོ་ང་ཀའུ་ཟ་གི་ར་ནི་ཞིམ་པོ་ད། ཁོ་རང་ང་ཡང་ཁ་ཅིག་ལ་བ་ཡ། ཁྱོད་འདི་ཨ་ཀའུ་ལ་ཟ་གི་ར་ན་བུ་ཡི་ཟི་ཀུ་ལ་མི་ཐུ། ཁྱོད་སྒོ་ང་གཅིག་ཟ་ནི། ང་བུ་པི་ནཊ་ཟ་ཡ། ཁྱོད་སྒོ་ང་ཟ། སྒོ་ང་གཅིག་ཟ་ད་ང་གཅིག་ཨེམ་ཊི་ཟེར། པི་ནཊ་ཡང་ཟ་མ་དེ་ང་མོ་ར། ཨ་ཁྱོད་ཟ་མེད་ཨ་ཁྱོད་ཟ་ར་སོང་ཐུང་ཞིག་ཐུག་པ་ཞིག་ད། ང་རང་ཟ་ར་ཡི་ཞིམ་ཞིམ་པོ། ཁོ་ད་ཀམ་པལ་ཚང་མ་འཐེན་ནི་ད་ད། ཤེར་དེ་གཏོང་བ་ན། ད་ཅི་ཁྱེད་ཨ། ཨེ་ཉི། ལོ་ཡོད་ས་ར་འདྲ་རེད། ཡོད་ས་མེད་ཆ་སྟེ། ཝའོ། སྒོ་ང་གསུམ་བཙོས་ཤིག་ར། སྒོ་ང་གཅིག་འཕྲོ་བརླག་འགྲོ་ཤིག་ཁྱོད་ཟ་ར་གསུམ་གསུམ་བཙོས་ཡག་པོ་བྱུང་དང་གཅིག་འཕྲོ་བརླག་ད་འདི་མཉམ་ཟ་དུས་ཡ། ང་སི་རི་ཏིས་མ་སྟོན་གི་ཡ། ན་འདི་གི་ཞག་རྩི་ར། སི་རི་གི་ཞག་རྩི་རེད་ད། ཆེན་པོ་རྒྱབ་ནས། འདི། ལ་ལ་ལ་ལ། ང་ཚོ་དོ་ཆེ་ནི་ཐོན་ཏེ་ལས་ཤག་ནས་ག་ ཨོ་ཊོ་གི་དེ་སླེབས་མ་སོང་ཡ། ངས་ད་ཆར་པ་ད་བརྒྱབ་མ་སོང་། ཨ་ནི་གོམ་པ་རྒྱག་འགྲོ་ཤེས་ཨོ་ཊོ་སི་ཊེན་གི་འདུག་མིག་ཤེལ་རི་མོ་ཅིག་བྱེད་ཤེས་ཉི་མ་དེ་དྲོད་དེ་ཅིག་བྱེད་མིག་གནམ་ཉི་མ་དང་གནམ་དང་ད། དྲོད་དུ་དྲོད་ཡོད། ཆར་པ་རྒྱག་རོགས་བྱེད་དུ་ད་དྲོད་དུ་དྲོད། ཁོ་ནི་ཉ་དེ། ཉ་ཚོ་སོ། མིག་བཙུམ་དེ་དེ་བཞིན་ཅི། ཟུར་ཟིན་ད་ང་ཚོ་འདུག་བྱས་ནས་ཉི་ད་འགྲོ་དེ་ཨོ་ཊོ་སྐད་བཏང་ཡིན་པ། སླེབས་དགོས་ལ་ས་སླེབས་མ་སོང་། དེ་བར་དུ་ཡ། ཨ་ནི་ང་ཚོ་འདུག་བྱས་ནས་ཕ། ཨོ་ཊོ་སི་ཊེན་བར་དུ་གོམ་པ་རྒྱག་ནས་འགྲོ་ཡ་ཡིན། འགྲོ་ཡ་ཡིན། ཁོ་སྨན་ཁང་ཁྲིད་འགྲོ་ཡིན་པ་དེ་རིང་། པད་མ་སྤྱི་བཏང་མ་ཤེས་ནས་དེ་ཤེས་སྐད་ཡིན་གྱི་རིང་གང་ལ་ར། ད་སྨན་ཁང་ཁྲིད་འགྲོ་ཡ་དེ་རིང་དགོངས་པ་ཞུས་ཡིན་པ་ཁོ་སྨན་ཁང་ཁྲིད་ནས། ཅེས་གློ་རྒྱབ་བྱས་ཆམ་པ་རྒྱབ་བྱས་ད། ཨོ་དེ་འདི་རེད་ཤག་ཨ་མ་དང་བུ་གཉིས་ཀ་ན་དེ་བཞིན་བྱས། དེ་རིང་མ་གཞི་ནས་ཆར་པ་ཤུགས་ཆེན་པོ་དེ་རྒྱག་ས་མ་རེད། ཆར་པ་སིབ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 ་འགྲོ་རྒྱག་དེ་ཡིན་དུས། ཨ་ལ་སོ་འོན་ཏེ་ངས་དེ་ངས་ཆུ་གོ། དེ་དེ་ཨོ་ཊོ་ནང་འགྲོ་དེ། ཡ་དེ་ཤི་ད། དེ་ཤི་ཡ་དེ་ཤི་ད། ཨོ་ཊོ་རག་སོང་། ཨ་མ་ངས་ད་ངས་ད། ནོར་མལ་རེད་ལ་ས་ཡོད་མ་རེད་ལ་ས། ར། ནོར་མལ་རེད་རོ་ས། ནོར་མལ་རེད་ལ་ས། མི་ཏིག་ཅིག་ཉི་མ་ཅིག་ཉི་མ་ད་མི་འདུག་ད་དྲོད་འདུག་ཡ། བ་ད་ཅིག་དུང་ད་བོད་པ་ཡོད་མང་པོ་ལས་ཤིག་བོད་པ་དེ་ངས་མང་ག་ལས་ཅིག་ཡོད།